像我们的对面虚空导师释迦世尊，世尊两旁是十世还有文殊等八大随佛使围绕。在他们的下方，请观想我们最主要的修心教授是 请观想我们最主要的修心教授是自他换，自他换出自于寂天菩萨的入行论，因此我们观想寂天菩萨。寂天菩萨的四周是龙树，还有无所等二乘六庄严，或是17大班智达等印度的传承祖师围绕。在他们的下方，请观想宗喀巴大师。宗喀巴大师的四周是一切藏传还有汉传的传承祖师围绕。在他们的下方，请观想尊者，还有一切和我们具法缘的上师围绕。请观想，他们都是真正的佛。他们能够成佛的原因，就是因为修学了成佛的方便、灭谛及道谛。因此，我们的正皈依就是法宝、灭谛和道谛。心续之中具备灭谛和道谛功德的补特伽罗，无论是声闻圣者、缘觉圣者，或是大乘圣者，都是我们皈依的助伴。在了解三宝之后，我们就至诚的皈依三宝，而且无论发生任何事情，都不要忘记和三宝做祈拜。我们皈依的目的不是为了自己今生以及来世的安乐，也不是为了仅仅能够获得解脱。我们皈依是为了一切有情都能够成办佛果位，然后为此而皈依。ཨོ་ཡ། ད་སྐྱབས་འགྲོ་སྒོམ་པ་དེ་གྲུབ། ད་དེ་ནས་སེམས་བསྐྱེད་སྒོམ་པ་དེ་ཡིན་ད། 那接下来呢，我们就观修发心。发心就是生起为利有情愿成佛的菩提心。那我们最主要是要去思维为什么要发起菩提心，这就可以从五个部分来做思维。第一个，为什么要成办一切有情的安乐？那这又分为三个理由。第一个呢，就是因为轮回没有开始的缘故，所以一切有情在过去世都曾经当过我的母亲。在当我母亲的时候呢，他们放弃了一切的身财受用，照顾着我们，所以由此而对一切有情生起念恩以及报恩的心。报恩最好的方式就是成办一切有情的安乐。第二个理由就是因为我是希求离苦得乐，我并不想要生老病死，还有三苦的痛苦。那一切有情呢，也是和我一样，所以为此我要成办一切有情的安乐。第三个理由呢，就是因为我们所有的苦乐呢，都观待于他人，为了使自己以及他人都能够获得究竟的利乐，所以为此我要成办一切有情的安乐。第二个部分就思维到说，那我是否具备这样子的能力？他会发现说呢，其实我并不具备这样子的能力，因为呢，要究竟利益安乐一切有情，需要了解他们的根器、胜解以及希愿，但是我却并不具备这样子的能力。第三个部分思维到说，唯有佛呢，才具备这样子的能力，因为佛陀二障已断，而且圆满一切的断证功德。第四个部分呢，就思维到说，既然只有佛才具备这样子的功德，那我是否能够成佛呢？那我们知道说呢，因为心自性光明，诸垢皆可成，如同衣服的垢染呢，并不是衣服的体性，我们身体的垢染也不是身体的体性。那所以同样呢，心的垢染也不是心的体性。那我们要净除心之上的垢染，唯有透过智慧之粮，但是要有智慧之粮断除二障，一定要有菩提心作为依靠。所以为此，我要生起菩提心。那第五个部分呢，就是如何正修菩提心，就是在我一天20-60中，一切的行住坐卧，乃至一呼一吸之间，所有无记的这些行为，我都祈愿一切有情从现在开始成办佛位。我从现在开始成办佛位，而且我要速速成办佛位来利益一切的有情。请作如是思维。ད་དེ་ནས་ང་རང་ཚོ་ཨོ་ཡ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡ་ཡིན་ད། ད་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པའི་གནས་སྐབས་སུ་སྐྱབས་ཡུལ་ས་དང་གི་སྐྱབས་འགྲོ་སྒོམ་པའི་གནས་སྐབས་སུ་ཨ་ནི་རང་གི་དྲིན་ཅན་རྩ་བའི་བླ་མ་གིས་དབུས་པའི་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་དག་ཐམས་ཅད་དུ་གསོལ། ཨ་ནི་སྔོན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ཀྱིས་བྱང་ཆུབ་སེམས་བསྐྱེད་པ་དང་། ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཇི་ལྟར་བསླབ་པ་ནང་བཞིན་བདག་ཀྱང་སེམས་ཅན་ཐམས་ཅད་ཀྱི་དོན་དུ་བྱང་ཆུབ་སེམས་བསྐྱེད་ཅིང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཚུལ་བཞིན་དུ་བསླབ་ཀྱི་ཡིན་བསམ་པ་དང་བཅས་ཏེ་ཨ་ནི་རྗེས་ཟློས་གནང་རོགས་གནང་། 接下来呢，我们起受持菩萨戒。那受持菩萨戒之前呢，就是观想我们在观修皈依的时候，那前面虚空呢，就是有我们和我们一切具恩的根本上师以及一切的诸佛菩萨在我们的跟前。那我们在他们跟前呢，就是来受持菩萨戒，所以祈请他们能够倾听我、忆念我，如同过去往时诸如来发起菩提心，修学菩萨行。今天为了利益一切有情的缘故呢，我要和你们一样发起菩提心，修学菩萨行。那以这样子的意乐呢，来跟随着念诵。 བླ་མ་རྒྱལ་བ་སྲས་བཅས་རྣམས། 上师诸佛及佛子。 བདག་ལ་དགོངས་པ་སྩལ་དུ་གསོལ། 祈请哀愍忆念我。 ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། 如其往昔诸如来。 བྱང་ཆུབ་ཐུགས་ནི་བསྐྱེད་པ་དང་། 从于生起菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 菩提萨埵诸学处。 དེ་དག་རིམ་བཞིན་གནས་པ་ལྟར། 如是次第善安住。 བདག་ཀྱང་འགྲོ་ལ་ཕན་དོན་དུ། 如是为利有情故。 བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། 愿我亦发菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 如其所学诸学处。 རིམ་པ་བཞིན་དུ་བསླབ་པར་བགྱི། 亦如次第能修学。 བླ་མ་རྒྱལ་བ་སྲས་བཅས་རྣམས། 上师诸佛及佛子。 བདག་ལ་དགོངས་པ་སྩལ་དུ་གསོལ། 祈请哀愍忆念我。 ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། 如其往昔诸如来。 བྱང་ཆུབ་ཐུགས་ནི་བསྐྱེད་པ་དང་། 从于生起菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 菩提萨埵诸学处。 དེ་དག་རིམ་བཞིན་གནས་པ་ལྟར། 如是次第善安住。 བདག་ཀྱང་འགྲོ་ལ་ཕན་དོན་དུ། 如是为利有情故。 བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། 愿我亦发菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 如其所学诸学处。 རིམ་པ་བཞིན་དུ་བསླབ་པར་བགྱི། 亦如次第能修学。 ཨོ་ཡ་ཅི་ད་དེ་ག་ནང་བཞིན། ཡ་ལན་གསུམ་པའི་གི་ཚིག་རྐང་ཐ་མ་རྫོགས་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་ཅིག་ཐོབ་སོང་བསམ་པའི་ཐོབ་བློ་སྐྱེ་ཡ་དང་། དེའི་མཇུག་དེ་ལ་ཡ་ཨ་ནི། ཨོ་ཡ་ཨ་ནི་ཡ་ད་སྐྱབས་འགྲོ་སྒོམ་སེམས་བསྐྱེད་བྱང་ཆུབ་སེམས་དཔའི་སྡོམ་པ་བསྲུང་བ་དེ་གིས་ཨ་ནི་གཞན་དང་མི་འདྲ་བའི་སྐལ་བ་བཟང་པོ་བྱུང་སོང་། དུས་ཀྱི་ཆ་ནས་བསྐལ་པ་ནས་བསྐལ་པ་བར་གྱི་བྱང་ཆུབ་སེམས་ཀྱི་བག་ཆགས་བཞག་ཡ། ཚེ་རབས་ཀྱི་དབང་དུ་བྱས་ན་ཚེ་རབས་ནས་ཚེ་རབས་བར་གྱི་བྱང་ཆུབ་སེམས་ཀྱི་བག་ཆགས་བཞག་ཡ། ཨོ་ད་དེ་འདྲའི་གི་གཞན་དང་མི་འདྲ་བའི་གི་སྐལ་བ་བཟང་པོ་ཅིག་བྱུང་སོང་བསམ་པ། ད་དེ་ལ་བརྟེན་ནས་བག་ཆགས་སྐལ་བ་བཟང་པོ་བག་ཆགས་དེ་འདྲས་ཅིག་བཞག་པ་ཡིན་ན། ད་ཨ་ནི་ཕན་ཐོགས་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ད་བག་ཆགས་འདི་ལ་བརྟེན་ནས་ཨ་ནི་ཚེ་རབས་ཕྱི་མ་རྣམས་སུ་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་འཕྲད་པའམ། ཡང་ན་ཨ་ནི་ཅིག་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སོགས་པ་མཐོང་བ་དང་ཐོས་པ་དང་། འོ་ད་དེའི་རྐྱེན་དེ་མ་ཐག་ཏུ་ཨ་ནི་ད་ལྟའི་བཞག་པའི་བག་ཆགས་འདི་གིས་ད་ལྟའི་བག་ཆགས་འདི་ཨ་ནི་སྨིན་ལ་བརྟེན་ནས་ཨ་ནི་བྱང་ཆུབ་སེམས་བདེ་བླག་ཏུ་སྐྱེ་ཐུབ་ཡ། འོ་ད་དེ་འདྲས་ཅིག་ཡོད་རེད། འོ་དེ་ཡིན་དུས་ད་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་དང་མི་འགལ་བ་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ཙང་། ད་ཨ་ནི་ལུས་ཀྱི་སྒོ་ནས་སེམས་ཅན་ལ་གནོད་པ་དང་། དུས་ད་རེས་ནས་བཟུང་ལུས་ཀྱི་སྒོ་ནས་སེམས་ཅན་ལ་གནོད་པ་དང་། ངག་གི་སྒོ་ནས་གཞན་གྱི་སྐྱོན་བརྗོད་པ་དང་། ཡིད་ཀྱི་སྒོ་ནས་གཞན་ལ་སྐྱོན་འདོགས་ཀྱི་བློ་སྐྱེ་བ་ལ་སོགས། མདོར་ན་ལུས་ངག་ཡིད་གསུམ་གྱི་སྒོ་ནས་སེམས་ཅན་ལ་མི་ཕན་པ་དང་གནོད་པ་ཅུང་ཟད་ཀྱང་མི་བྱེད། ཕན་པ་དང་བདེ་བ་འབའ་ཞིག་སྒྲུབ་པར་བྱེད་ཀྱི་ཡིན་བསམ་པ། ད་ཡིན་ན་ཡང་བྱས་ཟིན་པ་རེད་པས་ཟེར། བྱས་ཟིན་པ་རེད། སྐྱོན་ནི་བྱས་ཟིན་པ་རེད་དེ། ཡིན་ན་ཡང་འགྱོད་ཞིང་བཤགས། རེད་བ། ང་རང་ཚོ་བཤགས། འགྱོད་ཞིང་བཤགས། དེ་ཕྱིན་ཆད་ལ་མི་བྱེད་སྙམ་པའི་གི་སྡོམ་སེམས་དང་ལྡན་པའི་སྒོ་ནས་ཨ་ནི་རྗེས་ཟློས་གནང་རོགས་གནང་། 那接下来第三遍念到一如次第能修学的时候，那请观想生起清净圆满的菩萨戒，就是获得戒体的心。那接下来偈颂呢，就思维到说，因为我今天能够观修皈依发心受持菩萨戒，所以在我生生世世或者是多生多劫当中呢，都种下一个菩提心的善习气。那因为种下这样的善习气呢，将来在我的某一生，可能因为值遇大乘的善知识，或是对于菩萨行呢，听闻思维，然后由此作为因缘，然后再让心续当中的菩提心的习气呢，能够成熟，让未生者生起，那已生者呢，能够不断的增长。那因为我受持了菩萨学处的缘故呢，所以我的所行呢，要符顺于菩萨律仪，那也就是尽我的身呢，不去伤害任何一个有情。那尽我的语呢，不去讲述他人的过失；那尽我的意呢，不去观察他人的过错。那总之呢，就是尽我身语意的能力去利益一切的有情，尽我身语意的能力不去伤害任何一个有情。那假使过去有所违犯的话呢，那我尽力的忏悔，而且立下一个将来不再造作的防护心。 འོ་ལགས་སོ། ད་འགོ་བཙུགས་པ་ཉིན་འདྲ་ལ། ལགས་སོ་རིན་པོ་ཆེ། ལགས་སོ། འོ་ཡ། བླ་མ་རྒྱལ་བ་སྲས་བཅས་རྣམས། 上师诸佛及佛子。 བདག་ལ་དགོངས་པ་མཛད་དུ་གསོལ། 祈请哀愍忆念我。 ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། 如其往昔诸如来。 བྱང་ཆུབ་ཐུགས་ནི་བསྐྱེད་པ་དང་། 从于生起菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 菩提萨埵诸学处。 དེ་དག་རིམ་བཞིན་གནས་པ་ལྟར། 如是次第善安住。 བདག་ཀྱང་འགྲོ་ལ་ཕན་དོན་དུ། 如是为利有情故。 བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། 愿我亦发菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 如其所学诸学处。 རིམ་པ་བཞིན་དུ་བསླབ་པར་བགྱི། 亦如次第能修学。 དེང་དུས་བདག་ཚེ་འབྲས་བུ་ཡོད། 今我此生不虚度。 མི་ཡི་སྲིད་པ་ལེགས་པར་ཐོབ། 今我善来人中生。 དེ་རིང་སངས་རྒྱས་རིགས་སུ་སྐྱེས། 今我生于如来家。 སངས་རྒྱས་སྲས་སུ་བདག་གྱུར་ཏོ། 成为如来亲长子。 ད་ནི་བདག་གིས་ཅི་ནས་ཀྱང་། 无论如何我至今。 རིགས་དང་མཐུན་པས་ལེགས་བརྩམས་ཏེ། 当勤附和此家业。 སྐྱོན་མེད་བཙུན་པའི་རིགས་དེ་ལ། 勿令所行有玷污。 རྙོག་པར་མི་འགྱུར་དེ་ལྟར་བྱ། 于此无垢尊贵种。ཀུ་ཡི་ཧྲང་ཧྲི་ཀུ་ཡི་ཧྥོ་ཀུ་ཡི་ཧྥ། ཀུ་ཡི་སན་ཀུ་ཡི་ཧྲང་ཧྲི་ཀུ་ཡི་ཧྥོ་ཀུ་ཡི་ཧྥ། ཀུ་ཡི་སན་ཀུ་ཡི་ཧྲང་ཧྲི་ཀུ་ཡི་ཧྥོ་ཀུ་ཡི་ཧྥ། ཀུ་ཡི་སན། 诸佛正法贤圣三宝尊，从今直至菩提永归依。我以所修施得诸说法诸资粮，为利有情故愿大觉成。诸佛正法贤圣三宝尊，从今直至菩提永归依。我以所修说法诸资粮，为利有情故愿大觉成。诸佛正法贤圣三宝尊，从今直至菩提永归依。རིན་པོ་ཆེ་ཁ་པར་ཕྱིན་འདུག། ངས་ཀྱི་འདི་ག་རེ་ཟ། འདི་ལའིན་འདི་ཡག་པོ་ཞེ་དྲག་མི་འདུག། དེ་ཡིན་དུས་ད་ངས་ཀྱི་ད་ལྟ་འདི་ཞུ་གི་ཡིན་ད། ལགས་སོ། ད་ག་བ་ལས་སོ་གོ། 为利有情故 ག་རེ་ཟ་གོ་ད། 诸佛正法贤圣三宝尊，从今直至菩提永归依。我以所修说法诸资粮，为利有情故愿大觉成。诸佛正法贤圣三宝尊，从今直至菩提永归依。我以所修说法诸资粮，为利有情故愿大觉成。诸佛正法贤圣三宝尊，从今直至菩提永归依。我以所修说法诸资粮，为利有情故愿大觉成。 ཨོ་ཡ་ཆུ། ད་ངས་གསུང་མཁན་འདི་བཀག་བཞག་གི་ཡིན། ཨོ་ཡ། ད་ངས་ད་ལྟ་ད་རིང་ངས་འདི་ཞུ་དགོས་བསམ་རེད། ག་རེ་ཟེར་ན་ད་ང་ཚོ་ཡ་གཞུང་ཆེན་མོ་ལ་ཡ་ཨ་ནི་འགོ་བཙུགས་ཡོང་གི་ཡོད་རེད། དེ་ཡིན་དུས་ད་སྔས་མ་ནས་ད་ཅིག་ང་རང་ཚོ་སྐྱབས་འགྲོ་སྒོམ་སེམས་བསྐྱེད་སྒོམ་ཟེར་ཡ་དེ་ད་འགོ་འགྲོ་གི་ཡོད་རེད་བ། ད་སྟོང་པ་ཉིད་སྒོམ་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་བ། གལ་ཆེན་པོ་རེད། བྱས་ཙང་དཔེ་ཆ་བཞག་པ་ཡིན་ན། ད་དོན་དག་བསྡུ་ན་ངས་དོན་དག་མདོར་བསྡུས་ནས་ལབ་ཀྱི་ཡིན་རེད་བ། ཨ་ནི་ང་རང་ཚོ་ལ་ད་ལྟའི་ཆ་ལ་ཡ་ཨ་ནི་ཅིག་སེམས་ག་རེ་ཟེར་དགོས་རེད། སེམས་མ་སྐྱིད་པ་དང་སེམས་ད་ཅིག་འཁོར་བའི་གི་སྡུག་བསྔལ་ཟེར་ནའི་འདྲ། སེམས་ཀྱི་སྡུག་བསྔལ། ང་རང་ཚོ་མི་འདོད་པའི་གི་སྡུག་བསྔལ། ད་དོན་དག་བསྡུ་ན་སྤྱིར་འཁོར་བའི་གི་སྡུག་བསྔལ་ཡིན་ན་འདྲ། མི་འདོད་པའི་གི་ཨ་ནི་སྤྱིར་བཏང་ང་རང་ཚོ་ལ་མི་འདོད་པའི་གི་སྡུག་བསྔལ་ཡིན་ན་འདྲ། ད་ལྟའི་གནས་སྐབས་ལ་དེའི་རྩ་བ་དེ་ག་བ་ར་ཐུག་ཡོད་རེད་ཟེར་ན། ང་རང་ཚོ་སེམས་བསྐྱེད་སྒོམ་པའི་གི་གནས་སྐབས་སུ་ཁ་ས་ད་གིན་ང་རང་ཚོ་སེམས་བསྐྱེད་སྒོམ་པའི་རྒྱུ་མཚན་བཞི་པ་རེད་བས། འོ་དེའི་ནང་ལ་ཨ་ནི་ག་རེ་རེད་ཟེར་ན། རང་གཅེས་འཛིན་དང་བདག་འཛིན་གཉིས། ཐུག་བསྡད་ཡོད་རེད་བ། དེའི་རྩ་བ་དེ་བདག་འཛིན་དང་རང་གཅེས་འཛིན་གཉིས་ལ་ཐུག་བསྡད་ཡོད་རེད། བདག་འཛིན་དང་རང་གཅེས་འཛིན་གཉིས་ལ་ཐུག་ཡོང་དུས་རང་གཅེས་འཛིན་གྱི་གཉེན་པོ་ལ་བྱང་ཆུབ་ཀྱི་སེམས། ཨ་ནི་རང་གཅེས་འཛིན་གྱི་གཉེན་པོ་ལ་གཞན་གཅེས་འཛིན་དེ་བྱང་ཆུབ་ཀྱི་སེམས་རེད། དེ་ང་ཚོ་སྒོམ་སྟངས་དེ་ད་ཉིན་ལྟར་རེ་བཞིན་སྒོམ་བྱས་ང་ཚོ་གི་དེ་འགྲོ་གི་ཡོད་རེད། ད་ཚུར་ཕྱོགས་དེ་ལ་ཡ་རང་གཅེས་འཛིན་གྱི་གཉེན་པོ་དེ་ལ་ཡ་སྟོང་པ་ཉིད་སྒོམ་པ་དེ་ཡིན་ཙང་ད་སྟོང་པ་ཉིད་སྒོམ་སྟངས་དེ་ཤེས་སོང་ན་ཨ་ནི་དེའི་རྐྱེན་པས་ཀྱི་སྟོང་པ་ཉིད་སྒོམ་པ་ལ་བརྟེན་ནས་ཨ་ནི་བདག་འཛིན་ལྡོག་ཡ་ད་བདག་འཛིན་ལྡོག་སོང་ན་ད་དེ་ང་རང་ཚོ་གི་རྩ་འཁྲུག་དེ་རྒྱུ་ཡི་གཙོ་བོ་འཁོར་བ་ལ་འཁོར་བའི་རྒྱུ་གཙོ་བོ་བདག་འཛིན་དང་རང་གཅེས་འཛིན་གཉིས་ཡིན་ཙང་དེ་གཉིས་གཉིས་དེ་མེད་པ་བཟོ་ཐུབ་ན་གནས་སྐབས་མི་འདོད་པའི་གི་རྒྱུ་ཡི་གཙོ་བོ་དེ་དེ་གཉིས་ཡིན་ཙང་དེའི་སྟེང་ནས་ཨ་ནི་ང་རང་ཚོ་གལ་ཆེན་པོ་སྟོང་པ་ཉིད་སྒོམ་པ་དེ་གལ་ཆེན་པོ་ཡིན་ཙང་ཨ་ནི་ད་རྗེས་མ་ནི་ཨ་ནི་སྟོང་པ་ཉིད་སྒོམ་པ་དེ་ང་ཚོ་བྱང་ཆུབ་ཀྱི་སེམས་སྒོམ་ཚར་བའི་རྗེས་ལ་ཨ་ནི་ང་ཚོ་སྟོང་པ་ཉིད་སྐར་མ་གཅིག་གཉིས་ཅིག་སྒོམ་གྱི་ཡིན། ད་དེ་སྒོམ་པ་ལ་སྟོང་པ་ཉིད་སྒོམ་སྟངས་དེ་ངོ་སྤྲོད་བྱེད་དགོས་མ་བྱས་ན་མ་གཏོགས་ཡོང་ས་མ་རེད་བ། འོ་དེ་ཡིན་དུས་དེའི་ཆ་ནས་ངས་སྟོང་པ་ཉིད་སྒོམ་སྟངས་དེ་ཨ་ནི་དང་པོ་བཤད་དགོས་བསམ། འོ་དེ་ཞུ་གི་ཡིན་ད་རིང་། 那今天因为在这边网络呢并不是很顺畅的缘故，所以先把这个摄像头呢关掉。那今天呢，最主要跟大家讲述的呢，就是我们每天呢都是观修皈依和发心嘛。那现在呢，就是我们 སྙན་གྲགས་ལགས། སྙན་གྲགས་ལགས། ཡང་མིན་ན་སྙན་གྲགས་ལགས་བསྡད་ཤོག 上来了。 喂。 摩切有听到你的声音。 OK，OK，好好，谢谢。འོ་དེ་རེད། 那因为呢，我们开始就是大经论的学习，那所以除了呢，就是每天观修皈依和，除了每天观修皈依和发心之外呢，那我们呢，就是也来讲述就是如何观修菩提心。因为我们现在呢，最主要呢，就是要去思维总的轮回的痛苦，那还有我们自己个别的痛苦，我们不想要遇到的、不欲求的这些痛苦呢，那我们要能够断除。那我们所遇到这些痛苦的根本是什么呢？就像是我们在观修菩提心的时候呢，有讲到，就是我们最主要呢，就是因为两种障碍。那这两种障碍就是我爱执还有我执。那要对治我爱执呢，那就是观修菩提心。透过修持菩提心呢，能够对治我爱执，去除我爱执。那这个呢，是我们每天呢都有在做的。那第二个呢，第二个主要的障碍呢，就是我执。那要断除我执呢，就要透过通达空性的智慧。那通达空性的智慧呢，透过观修通达空性的智慧呢，能够断除我执。那当我们能够去除我爱执以及我执的时候呢，就等于是断除了轮回的根本。因为轮回的恶因断除之后呢，自然就能够断除轮回的根本。那所以今天呢，就想为大家来介绍，就是我们该如何来观修空性。 འོ་ཡ་ད། འོ་གཅིག་རེད་དེ་རེད། ད་གཉིས་པ་དེ་ལ་ཡང་ང་རང་ཚོ་ལམ་རིམ་ཆེན་མོ་འདྲ་པོ་ཅིག་ཆ་བཞག་པ་ཡིན་ན། ལམ་རིམ་ཆེན་མོ་དེ་ཨ་ནི་ད་ང་རང་ཚོ་སྐྱེས་བུ་ཆུང་འབྲིང་ཡང་ཆུང་ངུ་དང་འབྲིང་ཆེན་པོ་གསུམ་གྱི་བློ་སྦྱོང་ཚུལ་གསུང་གི་ཡོད་རེད། དེའི་ནང་ནས་སྐྱེས་བུ་ཆེན་པོ་གི་བློ་སྦྱོང་ཚུལ་དེ་ད་དེ་ནས་མ་སྐྱེས་བུ་ཆེན་པོ་གི་བློ་སྦྱོང་ཚུལ་དེ་ལ་ཡང་རྒྱལ་སྲས་ཀྱི་སྤྱོད་པ་སྤྱི་ཕར་ཕྱིན་ད་ང་རང་ཚོ་འོ་ཡ་ཕར་ཕྱིན་དྲུག་གི་ནང་ནས་ཨ་ནི་ཕར་ཕྱིན་ཨ་ནི་དང་པོ་ལྔ་ལ་བསླབ་ཚུལ་དང་ཨ་ནི་ཤེས་རབ་ཕར་ཕྱིན་ལ་བསླབ་ཚུལ་ཟེར་ནས་བསྡུས་ན་གཉིས་ལ་བསྡུ་གི་ཡོད་རེད་བ། དེ་ག་ནང་བཞིན་ང་རང་ཚོ་ཨ་ནི་བློ་ཤོག་ཤིང་དཔའ་གཅིག་འདྲ་པོ་ཅིག་ཡིན་པ་ཡིན་ན་ཨ་ནི་བྱང་ཆུབ་ཀྱི་སེམས་ལ་སློབ་ཚུལ་དང་སྟོང་པ་ཉིད་ལ་སློབ་ཚུལ་གཉིས་ནང་ལ་བསྡུས་འགྲོ་གི་ཡོད་རེད། ད་མང་ཆེ་ཡ་ཐེག་པ་ཆེན་པོའི་བློ་སྦྱོང་གི་ཉམས་ལེན་མང་ཆེ་ཡ་ ཨ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་ཚུལ་དང་སྟོང་པ་ཉིད་ལ་བློ་སྦྱོང་ཚུལ་གཉིས་ནང་ལ་ཕལ་ཆེར་བསྡུས་ནས་གསུངས་ཡོང་གི་འདུག་བ། དེ་ཡིན་དུས་ད་སྟོང་པ་ཉིད་སྒོམ་ཚུལ་འདི་ཨ་ནི་ངས་ངོ་སྤྲོད་བྱས། ཨ་ནི་ངོ་སྤྲོད་བྱས་ཚར་བའི་རྗེས་ལ་རོབ་ཙམ་ཅིག་ཁྱེད་རང་ཚོ་ད་སྟོང་པ་ཉིད་སྒོམ་སྟངས་དེ་དེ་འདྲའི་ཅིག་རེད་བསམ་བསམ་འདྲ་པོ་ཅིག་ད་དོན་སྤྱི་འདྲ་པོ་ཅིག་སེམས་ཁོག་ལ་རོབ་ཙམ་ཅིག་ཆགས་སོང་ན་ཨ་ནི་ང་ཚོ་སྟོང་པ་ཉིད་ཉིན་ལྟར་རེ་བཞིན་ད་ང་ཚོ་འཛིན་གྲྭ་ག་དུས་ཚོགས་ནས་སྟོང་པ་ཉིད་སྒོམ་ཡ་དེ་དུས་ཚོད་ཅིག་ད་འདི་ག་རེ་བྱས་ནས་ཟེར་ན་འདི་ག་ཚོད་ཚོད་སྒོམ་ཐུབ་ཡོད་ན་ཨ་ནི་ང་རང་ཚོ་སྟོང་པ་ཉིད་སྒོམ་ཚུལ་དེ་ལ་ཡ་ཨ་ནི་ཁོ་སྣོན་པའི་དེའི་སྒང་ལ་ཡ་སྣོན་པའི་རྒྱབ་ཀྱི་རྒྱབ་ཀྱི་རྒྱབ་ཀྱི་དེའི་སྒང་ལ་ཨ་ནི་པའི་གཞུང་གི་གོ་བ་དབུ་མའི་ད་གཞུང་དེ་ཚོ་གོ་བ་རྒྱབ་ཀྱི་རྒྱབ་དེའི་སྒང་ལ་སྣོན་པའི་རྒྱབ་ཀྱི་རྒྱབ་བྱས་ན་རྗེས་མ་ཐེག་པ་ཆེན་པོའི་དབུ་མའི་གི་གཞུང་ཐམས་ཅད་ཀྱི་སྙིང་པོ་སྟོང་པ་ཉིད་སྒོམ་ཚུལ་དེ་བློ་གཅིག་ནང་ལ་བསྒྲིལ་ནས་སྒོམ་ཐུབ་ཡ་ཅིག་འོ་ད་དེ་འདྲས་ཅིག་ཆགས་ཐུབ་ན་ཨ་ནི་ཕན་ཐོགས་ཡོད་རེད། གཞན་སྟོང་པ་ཉིད་སྒོམ་ཟེར་དུས་ཨོ་ལགས་སོ་དང་པོ། 那除此之外呢，就是在广论里面呢，就是我们知道说广论它分为就是下士、中士还有上士道的修持。那在修持上士道的方式里面呢，最主要就是讲到说六度的行持。那在讲到说六度行持里面呢，其实它是把前五度呢收摄在一起，那以及最后讲述智慧度。那除此之外呢，像是修心八记里面，它就讲述了菩提心还有空性。所以这些论点里面呢，就是可以把所学的内容呢收摄起来，就是菩提心跟空性。那对于菩提心的观修呢，就是我们之前已经每天在做，所以就想说，如果我们能够了解呢，该如何去观修空性，那透过这样子的解释，让大家对空性呢能生起，空性的义共相呢能够在内心现行的话，然后进而每日去思维的话，那透过一开始的了解，然后之后呢，我们再慢慢的去做补充，让它的内容越来越完善。那之后呢，就等于是我们每天呢都可以观修空性以及菩提心。那想说这样对大家的帮助呢会比较大。 ད་ག་ནང་བཞིན་ང་རང་ཚོ་ལམ་རིམ་ཆེན་མོ་ལྷག་མཐོང་མན་ཆད་ཡིན་ནའི་འདྲ། ད་ག་ནང་བཞིན་ཨ་ནི་དབུ་མ་དགོངས་པ་རབ་གསལ་ཡིན་ནའི་འདྲ། ད་དབུ་མའི་གཞུང་དེ་དག་ཐམས་ཅད་ཀྱི་གང་འཚམ་ཅིག་ནས་སྟོང་པ་ཉིད་སྒོམ་ཚུལ་ང་རང་ཚོ་གི་སྒོམ་ཚུལ་དེ་གི་སྟེང་ནས་ཨ་ནི་ཐམས་ཅད་དེ་གི་སྟེང་ནས་གོ་བ་རག་ཐུབ་ཡ་ཅིག་རོབ་ཙམ་ཅིག་འོ་ད་དེ་འདྲས་ཅིག་བྱུང་ན་ཨ་ནི་ག་རེ་ཟེར་དགོས་རེད། ཡག་པོ་ཡོང་ས་རེད་བསམ་བསམ་འདྲ་པོ་ཅིག་ད་དེ་སྟོང་པ་ཉིད་སྒོམ་སྟངས་དེ་ཕར་ངོ་སྤྲོད་བྱས་པ་ལ་ཨ་ནི་ད་དང་པོ་དོན་དེ་འདྲས་ཅིག་ངོ་སྤྲོད་བྱས་པ་ལ་ད་སྟོང་པ་ཉིད་ཀྱི་འགྲེལ་བཤད་མང་པོ་བརྒྱབ་ནས་རང་བཞིན་ག་བ་མང་པོ་ཅིག་བཤད་བསྡད་པ་ཡིན་ན་ཨ་ནི་ཡང་མང་པོ་ཅིག་ང་རང་ཚོ་ལས་དང་པོ་བ་ཡིན་ཙང་སྤྲོས་པ་མང་དྲགས་ན་ཡང་ང་ཚོ་རྦད་དེ་སྡུད་མ་ཐུབ་པའི་གི་དཀའ་ངལ་ཡོང་ཡ་གི། བྱས་ཙང་ད་དེ་ཡིན་དུས་དང་པོ་མ་གཞི་ནས་མ་བཟོས་ནས་གཞི་རྩ་དེ་མགོ་ལས་སླ་པོ་ཅིག་བྱས། ཨ་ནི་གཞི་རྩ་དེ་མགོ་ལས་སླ་པོ་ཅིག་ཡོད་ན། ཨ་ནི་དེའི་སྟེང་ནས་ཨ་ནི་སྣོན་པའི་རྒྱབ་ཀྱི་རྒྱབ་ཀྱི་རྒྱབ་ཀྱི་བྱས་ན་ཨ་ནི་ཁོ་ཅིག་གི་ཕན་ཐོགས་ཆེ་ཡ་མེད་འགྲོ་བསམ། ད་ང་རང་དང་ང་རང་དང་འདྲ་བའི་གི་བློ་དམན་པ་རྣམས་ཀྱི། 解，对空性有个概率的了解之后呢，那再慢慢的去深入，那对我们的帮助呢会比较大。那不然的话呢，就是一般我们说要观修空性，那我们在介绍空性的时候呢，那又解释了很多内容的时候，那这时候因为我们是初学者，那要将这些很甚深广博的内容呢收摄起来会比较困难，所以一开始呢，我们就讲一个让大家比较容易了解的基础。那有一个容易了解的基础之后呢，这个基础的概念有了之后，那我们再慢慢的呢去增加、去补充的话呢，那想说这样对大家帮助会比较大。 ཨོ་དེ་འདྲ་ཞིག་བསམ་གོ། ད་ཁྱོད་རང་ཚོ་དེ་འདྲ་ཡིན་ཙང་ད་ཁྱོད་རང་ཚོ་ཨ་ནི་སྟོང་པ་ཉིད་ཨ་ནི་སྒོམ་འདོད། སྟོང་པ་ཉིད་སྒོམ་ཡ་དེ་ངོ་སྤྲོད་བྱས་སོང་ན་སྟོང་པ་ཉིད་སྒོམ་ཡ་དང་སྟོང་པ་ཉིད་ངོ་སྤྲོད་བྱེད་ཡ་དེ་ལ་ཡ་ཨ་ནི་ཁྱོད་རང་ཚོ་འདོད་པ་ཡོད་དམ་མེད། འདོད་པ་ཡོད་ན་ཁྱོད་རང་ཚོ་ཨ་ནི་ལག་པ་བརྐྱང་རོགས་གནང་། 那不知道说大家对于说观修空性或是思维空性呢，就是不知道说大家有没有兴趣，或是有没有这个意愿？如果有的话呢，那请大家举手。 ཨོ་དེ་རེད། དཔེ་ཆ་བཞག་ན་ང་རང་ཨོ་ཁེ། གང་ག་སྟོང་པ་ཉིད་ལ་དགའ་པོ་ཞེ་དྲག་ཡོད་ས་རེད། སྟོང་པ་ཉིད་བྱས་ཙང་དེ་ཡིན་དུས་ང་ཚོ་ག་རེ་རེད་ཟེར་ན། དཔེར་ན་ང་ཚོ་བློ་སྦྱོང་གི་ཉམས་ལེན་དེ་འདི་དང་གཅིག་པ་རེད། དཔེར་ན་ང་རང་ཚོ་ བློ་སྦྱོང་གི་ཉམས་ལེན་དེ་གཞུང་མང་པོ་ཅིག་ལམ་རིམ་སློབ་སྦྱོང་སྦྱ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 ང་ནས་ད་བྱང་ཆུབ་སེམས་ག་འདྲས་སེ་སྒོམ་དགོས་རེད་ཟེར་དུས་སྒོམ་སྟངས་ང་ཚོ་ར་མ་འཕྲོད་པ་དཀའ་ངལ་ཆེ་གི། ད་དེ་ག་ནང་བཞིན་དབུ་མའི་གཞུང་འདྲ་པོ་ཅིག་ཡིན་ན་དབུ་མ་གཞུང་ང་རང་ཚོ་དབུ་མའི་གཞུང་སྟོང་པ་ཉིད་ཀྱི་རྣམ་གཞག་གཞུང་མང་པོ་ཅིག་ལ་ཐོས་བསམ་བྱེད་བྱེད་བྱེད་མཐའ་མ་རྡོ་དྲིལ་ནས་རྡོག་རྡོག་ཅིག་བཟོས་ནས་སྒོམ་ཟེར་ལབ་ན་ང་རང་འདི་རེད་རེད་བ། ད་དེ་འདྲ་ཡིན་དུས་ད་སྟོང་པ་ཉིད་ལ་ང་རང་ཚོ་སྒོམ་སྟངས་ངོ་སྤྲོད་བྱས་པ་ལ་དང་པོ་ཚིག་30 སོ་གྲངས་ཅིག་ཡོད་རེད། ཨོ། ཚིག་30 སོ་གྲངས་ཅིག་ཡོད་རེད། ད་ཚིག་30 སོ་གྲངས་དེ་ཨ་ནི་ཚིག་30 སོ་གྲངས་དེ་ཨ་ནི་འདི་ཁྱོད་རང་ཚོ་དང་པོ་བྲིས་ཤོག་ཨ། ད་ཁ་སང་ངས་ཅིག་ལབ་ཡོད། འདི་སྒང་ལ་ཚིག་སྣོན་པ་ཅིག་བརྒྱབ་ན་ཡག་པོ་ཡོད་ས་རེད་བསམ་གྱི་འདུག་ཨོ་དེ་སྣོན་པ་ཅིག་བརྒྱབ་ན་བསམ་ན་ཡག་པོ་ཡོད་ས་རེད་བསམ་གྱི་འདུག་དེ་ཡིན་དུས་ད་ཁྱོད་རང་ཚོ་ཚིག་ 我们在修学空性之前呢，就是先把这一段话呢写下来。那这一段话大概30多个字。那不过呢，就是今天会在上面呢再多加一点内容。那不过呢，就是大家先把就是最基础的这个30个字呢，就是30几个字记录下来。那透由这一段话呢，去思维空性。 ད་ངས་དེ་ནི་ད་གཙོ་བོ་དེ་ག་རེ་ཟེར་ན་ཚིག་དང་པོ་དེ། ཐ་སྙད་དུ་ཡོད་ཀྱང་ཆོས་ཐམས་ཅད་ཆོས་ 那我们还是恭诵六辈护主赞。学习空性必须要有资粮正因哦，所以这个也还是会有很大的违缘哦。那同学就可以在心里默念的恭诵哦，六辈护主赞，我们都蛮熟悉的，祈求护主来加持哈，谢谢。 ཨོ་ཡ། ད་འདི་གསུངས་བཞག་འདི་ཤེས་ཏེ། ད་ལགས་སོ། ཨོ་འདི་ལགས་སོ། 那就是为什么要从这30几个字来做解释呢？就是从这30几个字来做解释的时候呢，我们可以了解到说，四不收。从这30几个字去做了解、去做解释的时候，我们可以了解就是四个重点。那第一个重点呢，就是四不中印呢，它各自不同的见解。第二个部分呢，就是成立空性的理由呢，我们拿什么来作为成立空性的理由？就是以缘起呢来作为能够成立空性的理由，这是第二点。那第三点呢，就是透过这30几个字，我们可以了解到说，其实四部宗义的见解呢，它是没有相违的。那第四个部分呢，就是可以了解到说，宗喀巴大师和宗喀巴大师未出生之前呢，那很多智者的承许呢，可以看得出宗喀巴大师他不共的这个承许。所以从这四个角度呢，就是透过这30几个字呢，可以了解到这四个重点。 四个重点རེད་བ། ད་དེ་གང་སྣོན་པ་ཅིག་བརྒྱབ་ན་སྟོང་ཉིད་བསྟན་པའི་གི་གཞུང་ད་ང་ཚོ་མང་པོ་ཅིག་ལ་ཐོས་བསམ་བྱས་པ་ཡིན་ཙང་དེའི་གནད་གོ་བ་དེ་དེའི་སྟེང་ནས་བསམ་བློ་བཏང་ཐུབ་ཡ་ཅིག་དེ་ཐམས་ཅད་དེའི་ནང་ལ་བསྡུ་ཐུབ་ཡ་ཅིག་དེ་དང་སྦྱར་ཐུབ་ཡ་ཅིག 那加上第五个重点呢，就是透过这30几个字呢，我们可以从就是显示空性的这些经典呢，然后来做结合，就是透过显示空性的经典，它主要的内容呢，可以收摄在这30几个字里面。那同样呢，从这30几个字呢，可以深入到显示空性的这些教典。 ཨོ་དེ་བྱས། ད་དེ་འདྲ་ཡིན་པ་ཡིན་ན་ད་འོ་ན་30་ཅིག་གི་ཚིག་དེ་ག་རེ་རེད་ཟེར་ལབ་པ་ཡིན་ན་ཆོས་ཐམས་ཅད་ཐ་སྙད་དུ་ཡོད་ཀྱང་། ཨ་ནི་རྒྱུ་རྐྱེན་དང་གདགས་གཞི་དང་ཆ་ཤས་དང་ཨ་ནི་སྒྲ་དང་བློ་གང་གིས་ཀྱང་བཞག་པ་ལ་མ་ལྟོས་པ། གང་གིས་ཟེར་དུས་ས་དང་གི་ང་དེ་དེའི་ནང་ལ་ཡོང་གི་རེད། བློ་གང་གིས་ཀྱང་ཟེར་དུས་གང་ཟེར་ཡ་དེའི་ནང་ལོགས་ལ་ཨ་ནི་རྒྱུ་རྐྱེན་དང་ཨ་ནི་གདགས་གཞི་དང་ཆ་ཤས་དང་སྒྲ་དང་བློ་དེ་གང་གིས་ཀྱང་བཞག་པ་ལ་མ་ལྟོས་པར་ཡུལ་གྱི་ངོས་ནས་གྲུབ་པ་མེད། ཡུལ་གྱི་ངོས་ནས་གྲུབ་པ་མེད་པ་ཡིན་ཙང་རྟོག་པའི་གི་འབའ་ཞིག་བཏགས་པ། རྟོག་པའི་འབའ་ཞིག་རྟོག་པས་བཏགས་པ་ཙམ་ཁོ་ན་ཡིན། རྟོག་པའི་འབའ་ཞིག་རྟོག་པའི་གི་ཕར་བཏགས་པ་ཙམ་ཁོ་ན་ཡིན་ཟེར་ཡ་ཅིག་འོ་ད་དེ་ད་ག་ཚོད་རེད་ཀྱི་འདུག་ཚིག་30་སོ་གྲངས་ཤིག་རེད་ཀྱི་འདུག་བ། འོ་ད་དེ་ཁྱོད་རང་ཚོ་ཡིན་གཅིག་མིན་གཅིག་བྲིས་དགོས་རེད་ད། ཨ་ནི་བྲིས་དེ་བློ་ལ་ཟིན་དགོས་རེད། 那这30几个字呢，就是一切法虽名言有，但不关待任何因缘、施设处、支分、声音和心而安立的境智方成立是不存在的，故唯由分别心所安立。那在这里呢，讲到说不关待任何，那任何呢，就是包含了因缘、施设处、支分、声音，还有心，就是不关待呢这五者，而所谓的境智方成立呢是不存在的。那也因为呢境智方不成立呢是不存在的缘故呢，所以故唯由分别心所安立，所以呢皆是由分别心呢所安立的。那就是这30，现在有多加，应该不止30个字，就将近40个字呢。那大家一定要把它写下来，那最好是能够把它给背起来。 ཡང་བསྐྱར་ཅིག་གསུང་རོགས་བྱེད་དང་། 你们一定写啊，你们写好的话举手，OK？ ཨོ་དེ་རེད། 那再讲一遍哦，一切法虽名言有，但不关待任何因缘、施设处、支分、声音和心安立的境智方成立是不存在的，故唯由分别心所安立。 ཡང་བསྐྱར་ཅིག་གསུངས། 再讲一遍哦，一切法虽名言有，但不关待任何因缘、施设处、支分、声音和心而安立的境智方成立是不存在的，故唯由分别心所安立。 哦，你们写好了没？你们写好的话举手。 ཨོ་དེ་རེད། ད་ཁྱོད་ཚོ་གང་ག་ལག་པ་ག་རེ་ཟེར་ད། ཨོ་དེ་བྲིས་ཤག་ད་ག་རང་ཆ་ཚང་ཚང་འདོད། རེད། ད་ག་རེད་ཤག་ ཨོ་ཡ། ཨོ་ཁེ། 谢谢啊，谢谢，谢谢。ད་我解释啊། ཚིག་རྐང་མགོ་ནས་མར་解释ངས་རྒྱབ་ཀྱི་ཡིན་ད། ད་ཆོས་ཐམས་ཅད་ཐ་སྙད་དུ་ཡོད་ཀྱང་ཟེར་ལབ་དུས་ག་ལབ་དགོས་རེད་ཟེར་ན། འདི་ག་རེ་བྱས་ནས་ལབ་པ་རེད་ཟེར་ན། མང་པོ་ཅིག་གིས་ག་རེ་ཟེར་ན། དཔེར་ན་རྗེ་རིན་པོ་ཆེ་མ་ཕེབས་ཀྱི་སྔ་རོལ་དུ་ས་དང་གི་ང་ཚོ་རྒྱུ་མཚན་ལྔ་པ་དེའི་ནང་ནས་རྒྱུ་མཚན་གཅིག་དེ་ག་རེ་ཟེར་ན། རྗེ་རིན་པོ་ཆེ་མ་ཕེབས་པའི་སྔ་རོལ་དུ་མཁས་པ་སྔ་མ་དེ་ཚོ་གིས་རང་བཞིན་གྱིས་གྲུབ་པས་སྟོང་པ་རེད་ཟེར་ལབ་པ་ཡིན་ན། ད་ཁྱོན་ནས་མེད་དགོས་པ། མེད། ཁྱོན་ནས་སྤྱིར་བཏང་ཁོ་རང་ཡོད་མ་རེད། ཨ་ནི་སེམས་ནང་ལ་དོགས་པ་ཡོང་གི་རེད། ང་ཚོ་མིག་གིས་མང་པོ་མཐོང་གི་འདུག་བ། རྒྱུ་ཡི་འབྲས་བུ་སྐྱེ་བའི་རྒྱུ་ལས་ས་བོན་ལས་མྱུ་གུ་སྐྱེ་བ་མཐོང་གི་འདུག་བ། རྒྱུ་འབྲས་ཀྱི་རྣམ་གཞག་མཐོང་གི་འདུག་བ། ཨ་ནི་མེ་ལས་དུ་བ་སྐྱེ་བ་དེ་ཚོ་ཅིག་ནི་ང་ཚོ་རྣམ་གཞག་དེ་ཚོ་གང་ག་མཐོང་གི་འདུག་བ། དེ་ཚོ་ག་རེ་བྱས་ནས་རེད། ཨ་ནི་དོགས་པ་ཡོང་གི་ཡོད་རེད་བ། རང་བཞིན་གྱིས་གྲུབ་པས་སྟོང་ན་རང་བཞིན་གྱིས་མེད་ན་མེད་དགོས་ཀྱི་རེད་བསམ་པ། དེའི་ལོག་པ་སེལ་ཡ་དང་དེའི་གི་ས་དང་གི་རྒྱུ་མཚན་ག་ཚོད་གསུམ་པ་རེད་བཞི་པ་རེད། འོ་དེའི་གི་ཆེད་དུ་ཆོས་ཐམས་ཅད་ཐ་སྙད་དུ་ཡོད་རེད། 那这里呢，就讲到说一切法虽名言有。那为什么要加上说一切法虽名言有呢？那最主要呢，就是我们刚刚讲到第四个重点嘛，就是宗喀巴大师呢和宗喀巴大师未出世之前的这些智者呢，那宗喀巴大师他不共的特色是什么？就讲到说，为什么要讲到说一切法虽名言有呢？因为之前宗喀巴大师未出世之前的这些智者呢，他们承许到说，如果是自性成立空的话呢，就表示说是不存在。那如果是自性成立空，它就是不存在的话呢，但是呢，我们又看得到种子产生苗芽，或者是火生烟，这些因果的法则呢，是我们看得到的。但是你在看得到的同时呢，你又成立它是所以呢，就是我们在讲到说所谓的自性，一开始讲到说一切法虽名言有呢，就是中观宗呢，它先表明到说一切法呢，它都是存在的。因为有的人呢，就是法呢都不存 32分了，可我念一念，我刚刚念一念那三十几个字，我也会背了。觉得多念几遍背诵方法很好。 那所以呢，就是我们在了解，有些人呢会认为说自性空，自性成立空呢，它就是不存在。但是呢，明明呢就是种子生苗芽，或者是火生烟，乃至于说因生果的这些道理，明明都是我看得到的，但是我在承许看得到的同时呢，又想要说自性不成立，那这不是矛盾吗？所以中观宗呢就想要说，哦，你讲的没有错，就是一切法呢，就是名言有的，我承许诸法是存在的，就是从世俗的角度来看呢，诸法呢都是存在的。那为什么会讲到说自性成立空呢？讲到自性成立空，最主要的理由呢，那就是从第二段呢去显示，我所讲的自性成立空，并不是说诸法都不存在呢，叫做自性成立空，而是讲到呢，诸法它如果是不观待任何的因缘，径自方成立的话呢，那这种是不存在的。那或者说呢，它不需要观待施设处，从径自方而成立呢，是不存在的。不观待支分，径自方而成立是不存在的。不观待声音，径自方而成立是不存在的。不观待心，径自方而成立呢，是不存在的。所以我所讲的自性不成立呢，是讲到说不观待这五者，然后呢，从净治方那一种成立的自性成立呢，这种是不存在。所以我所讲的自性不成立呢，是上述的这种方式。那也因为呢，诸法在净治方成立是不存在的缘故呢，所以才要说，故唯由分别心所安立。那所以从这边呢，就是可以了解到说，就是因为像是很多人，或者说刚刚讲到说第四个理由嘛，就是宗喀巴大师和宗喀巴大师未出世之前的这些西藏的智者呢，宗喀巴大师最不共的特色是什么呢？就是他一方面呢，承许诸法呢是自性成立空，因为以前的西藏智者是讲的话呢，就表示说诸法呢是不存在的。所以一开始就要说，我中观宗呢是承许名言有，就是从世俗的角度来说呢，这些诸法呢都是存在的。那所以呢，第一句呢就是一切法虽名言有，它显示出了世俗谛。那第二个部分呢，就是从胜义谛的角度呢去解释说，为什么诸法呢是自性不成立？自性不成立的理由呢，就是因为如果呢有不观待因缘施设 འོ་དེ་རེད། ཚར་སོང་། ཨ་ནི་འོ་ལ་དེ་ལ་འོ་སོང་། 那所以从这边呢，就是我们可以看到呢，就是唯识或者说一切有部，或者说像是经部宗呢，他们都承许说，只要是自性不成立的话呢，这一些就是不存在。所以从中观宗的角度呢，去解释的时候呢，并不是这个样子。就是我所讲的，我一开始就开宗明义承许说，诸法呢都是存在着，从世俗的角度来说，所以自性不成立呢，并不是像唯识宗以下所承许的那一个样子。因为呢，像是种子生苗芽，或者是火生烟，然后母亲生小孩，或是老师教导学生，学生能够理解。那有人讲话呢，对方能够听闻。那这些呢，都是我们看得到的。那因为这些，那还有说像是我们吃药之后呢，那我的病呢能够好起来。那或者说我们走路的时候呢，我想要到某个目的地，那我只要开始走之后呢，我就能够走到目的地。这些都是我们眼睛看得到的。所以呢，这些存在呢，我中观宗并没有去否定，我中观宗呢都是成立的。所以透过这些内容呢，我们就可以有对于中观呢有一个概略的这个理解。因为呢，就是这边也跟大家分享一些笑话，就是有很多人呢，他修学了中观，修学了很久，但是呢，见到仁波切呢，他就想说啊，我们在观修空性的时候，所谓自性不成立呢，那就是空空如也，什么都不存在。就是这种很浅显的这种错误的这种了知呢，你透过这30几个字呢，你就能够去做破斥，你就能够去破除。那也因为透由这种方式去了解的时候呢，那在广论毗婆舍那里面呢，就是讲到说我们在认明所破的时候，有讲到说所破太过，还有所破太狭。那了解了这三四十个字的内容的时候呢，对于所破太过的这个内容呢，我们就能够有个大约的理解。 འོ་དེ་རེད། 那么到刚刚我们就网络断的时候，那就按照录音 recording བྱས་ཨ་ནི་ཡང་བཏང་བ་རེད། ཡང་ཁོ་ཚོ་གིས་བསམ་གྱི་ཡོད། ངས་འགྲེལ་བཤད་རྒྱུན་མ་བརྒྱབ་པ་སྙན་གྲགས་ག་འདྲས་བྱས་པ་རེད་བསམ་གྱི་རེད། 那就是大家可能会觉得说，哎，刚刚为什么仁波切都没有讲，然后翻译就在翻呢？就是刚刚断线的时候呢，那仁波切就先讲了，所以我现在就是像录音机一样把它重复一遍。 ཨ་ཡ། འོ་དེ་རེད། ད་དེ་གི་སྟེང་ནས་ག་རེ་ཟེར། ད་དེ་ཅིག་བྲིས་བཞག་ག་རེ་བྲིས་རེད། ཁོང་དྲ་རྒྱའི་གོང་མི་འདུག་ཟེར། ཁ་ཤས་ཀྱིས་དྲ་འདུག་ཨེ་ཟེར། ཨ་ནི་ཁ་ཤས་ཡོད་ཨེ་ཟེར། ཁ་ཤས་ང་རྒྱའི་གོང་མི་འདུག་ལབ་དེ་ཟེར། ཨ་ལེ། ད་གླུ་ཡིན་བྱས་ཡོད་ན་དེ་ཁོང་ཚོ་ཅིག་བཏང་ནི་ཡང་དེ་ཅིག་ལབ་ཤག་དྲ་འདུག་ཟེར། བྱས་ཙང་དེ་ཡིན་ན་སྒྲ་དེ་ཕར་ཅིག་བཏང་། ད་དེ་ད་རིང་གི་འདི་དང་ཁ་སང་གི་ང་ཚོ་གཟའ་ག་རེ་ཁ་སང་རེད་བ། གཟའ་ཉི་མ། གཟའ་ཉི་མའི་གི་སྟོང་པ་ཉིད་སྒོམ་སྟངས་ཀྱི་འགྲེལ་བཤད་བརྗོད། དེ་གཉིས་གཉིས་བསྡོམས་པ་ཡིན་ན་ཨ་ནི་ཕལ་ཆེར་ཆ་ཚང་བ་ཆགས་ཀྱི་རེད། དེ་གཅིག་ཉན་དང་ཁྱོད་རང་ཚོ། ལགས་སོ། ད་ད་རིང་དུས་ཚོད་དང་གལ་སྲིད་ད་ཅིག་ད་ངས་འདི་སྒང་ལ་སྐར་མ་5་ཙམ་ཐོབ་པ་ཅིག་ལབ་ན་ལབ་རེད་བ། འོ་དེ་ཡིན་དུས་ཨ་ནི་ཁྱེད་རང་ཚོ་ཁ་སང་སྟོང་པ་ཉིད་སྒོམ་སྟངས་དེ་བྱས་ད་རིང་འདི་སྒང་ལ་ཐ་སྙད་དུ་ཡོད་ཀྱང་ཟེར་ངས་སྣོན་པ་ཅིག་བརྒྱབ་ཡོད་རེད། ད་འདི་ཚོ་གི་རིགས་འདི་ཨ་ནི་མཇུག་མ་འདི་ད་འདི་ཚོ་ཁ་སང་གི་སྟོང་པ་ཉིད་སྒོམ་ཚུལ་གཟའ་ཉི་མའི་སྐབས་ཀྱི་སྟོང་པ་ཉིད་སྒོམ་ཚུལ་ཅིག་ལབ་ཡོད་དེ་ད་ད་རིང་གཉིས་མཉམ་དུ་བསྡོམས་ད་ཨ་ནི་ཆ་ཚང་བ་ཅིག་ཆགས་ཐུབ་ཡག་གི་རེ་བ་ཡོད། 那所以就是今天的内容就是有录音嘛，那好像有些同学听不清楚，那就是可以听今天的录音。那还有昨天星期天的课程呢，就是也有做一个比较完整的这个介绍。那不过今天就是多加了，就是一切法虽名言有，那所以把这两个呢，就是把昨天跟今天课程的内容呢，就是合起来听的话呢，那就是一个完整的内容。 ད་དེ་གི་ག་རེ་རེད་ཟེར་ན། སྟོང་པ་ཉིད་འགྲེལ་བཤད་རྒྱབ་ཟེར་ན་འདི་རྒྱབ་ཡ་རེད། ཚིག་ག་ཚོད་འདུག་ཚིག་ 那所以我们在解释空性的时候呢，就是透过这几个字去做解释。 སྟོང་པ་ཉིད་སྒོམ་ཟེར་ནའི་འདི་རེད་ད། 那我们一般讲说修空性呢，就是以这种方式去做思维呢，就叫做修空性。 འོ་དེ་རེད། ད་འོ་ན་ད་ཆོས་ཐམས་ཅད་རྒྱུ་རྐྱེན་ལ་ད་འདི་གི་སྟེང་ནས་ང་རང་ཚོ་གོ་བ་ག་འདྲ་ཅིག་རག་ཐུབ་ཀྱི་ཡོད་རེད་ཟེར་ན། རྒྱུ་རྐྱེན་གང་ལ་ཡང་རྒྱུ་དང་པོ་ད་འདི་ལ་ཡང་རྟེན་འབྲེལ་འདི་ག་རེ་ཟེར་དགོས་རེད། ད་ཐ་སྙད་དུ་ཡོད་ཀྱང་། རྒྱུ་རྐྱེན་དང་གདགས་གཞི་དང་ཆ་ཤས་དང་སྒྲ་དང་བློ་དང་ལབ་དུས་འདིའི་ནང་ལ་ཡང་རྟེན་འབྲེལ་འཇོག་ཚུལ་མི་འདྲ་བ་བཞི་གསུང་གི་ཡོད་ནི། ག་ཚོད་རྒྱུ་རྐྱེན་ལ་ལྟོས་པའི་རྟེན་འབྲེལ། གདགས་གཞི་ལ་ལྟོས་པའི་རྟེན་འབྲེལ། ཨ་ནི་ཆ་ཤས་ལ་ལྟོས་པའི་རྟེན་འབྲེལ། སྒྲ་དང་བློ་ཡིས་བཞག་པ་ལ་མཉམ་དུ་ལྟོས་པའི་རྟེན་འབྲེལ། ཨ་ནི་རྟེན་འབྲེལ་བཞིའི་རྣམ་གཞག་འདི་ནང་ལ་ཚུད་འགྲོ་གི་ཡོད་རེད། རྟེན་འབྲེལ་འཇོག་སྟངས་བཞི་འདི་ནང་ལ་མཉམ་དུ་སླེབས་ཡོང་གི་ཡོད་རེད། 那在这46、47个字里面呢，就是我们讲到说，就是从第二段开始，就是不观待任何因缘施设处支分声音和心而安立的净智方成立呢。那其实在这一段里面呢，他就提到了四种不同的缘起。那第一个呢，就是观待因果的缘起；第二个呢，就是观待施设处的缘起；第三个呢，就是观待支分的缘起。那我们把声音和心呢并在一起，所以就第四个呢，就是观待声音和心的缘起。所以这里面呢，又包含了四种不同的缘起。 ཨོ་ཡ། ད། ཨ་ནི་ད་སྤྱིར་བཏང་རྟེན་འབྲེལ་ཟེར་ཡ་དེ་ལ་ཡང་འཇོག་སྟངས་མི་འདྲ་བ་ཁ་སང་ང་ཚོ་དེ་ནས་སྐད་ཆ་བྱུང་བ་རེད་བ། གསུང་རབ་དང་འཇིག་རྟེན་གྱི་ཐུན་མོང་གི་དབང་དུ་བྱས་ནས་རྟེན་འབྲེལ་འཇོག་སྟངས་གཅིག་ཡོད་རེད། ད་ད་ལྟ་འདི་རྟེན་འབྲེལ་འཇོག་སྟངས་ད་དང་པོ་འདི་ལ་ཡ་དང་པོ་འདི་རྒྱུ་རྐྱེན་དང་ཟེར་རོ། རྒྱུ་རྐྱེན་ལ་ད་དང་པོ་འདི་ལབ་ཤག་དང་པོ་འདི་ནི་གཞན་པ་འདི་མ་ལབ་ན་ཡག་ས། ད་དང་པོ་འདི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བའི་རྟེན་འབྲེལ་ཟེར་དུས་རྒྱུ་རྐྱེན་དང་ཟེར་དུས་དང་པོ་དེ་རེད། རྒྱུ་རྐྱེན་དང་ཟེར་དུས་རྒྱུ་རྐྱེན་ལ་བརྟེན་ནས་བྱུང་བའི་རྟེན་འབྲེལ་ཟེར་ཡ་དེ་སེམས་ཙམ་པ་མན་ཆད་ཀྱིས་འདོད་པའི་རྟེན་འབྲེལ་དེ་རེད། 那第一个呢，观待因果的这个缘起呢，那承许的呢，就是唯识宗以下。唯识宗以下承许的缘起呢，就是观待因果的缘起。 ད་དེ་ནི་གདགས་གཞི་དང་ཆ་ཤས་ལ་ལྟོས་པའི་རྟེན་འབྲེལ་ཟེར་ལབ་པ་ཡིན་ན། ད་འདི་ཨ་ནི་དབུ་མ་རང་རྒྱུད་པའི་གི་གཙོ་བོ་འདོད་པའི་རྟེན་འབྲེལ་རེད། ད་དབུ་མ་རང་རྒྱུད་པ་གི་སྔར་གྱི་རྒྱུ་འབྲས་ལ་བརྟེན་ནས་རྒྱུ་རྐྱེན་ལ་བརྟེན་ནས་བྱུང་བའི་རྟེན་འབྲེལ་གྱི་རྣམ་གཞག་སྟེང་དུ་ཡང་ཁོ་འདི་ལ་རྟེན་འབྲེལ་ཏོག་ཙམ་ཕྲ་རུ་བཏང་བ་རེད། སོ་གྲུབ་མཐའ་འོག་མས་ཀྱིས་འཇོག་མ་ཐུབ་པའི་གི་འདི་སྒང་ལ་རྟེན་འབྲེལ་སྣོན་པ་ཅིག་བརྒྱབ་བྱས་གདགས་གཞི་དང་ཆ་ཤས་ལ་ལྟོས་པའི་རྟེན་འབྲེལ་ཟེར་ཅིག་ 那第二个呢，就是第二跟第三个呢，就是观待施设处的缘起，还有观待支分的缘起呢，是自续派所成立的。也就是说呢，自续派呢，在观待因果缘起之上呢，然后再去多加了观待施设处和观待支分的这个缘起，就是说下部宗呢无法安立的缘起呢，那自续派呢能够在此之上呢安立更为深细的这个缘起。 དེ་རེད། ད་དེ་ནི་ཐལ་འགྱུར་བའི་གི་གྲུབ་མཐའ་འོག་མ་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བའི་རྟེན་འབྲེལ་དང་། ཨ་ནི་སེམས་ཙམ་པ་མན་ཆད་ཀྱི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བའི་རྟེན་འབྲེལ་དང་། ཨ་ནི་ག་རེ་ཟེར་དགོས་རེད། གདགས་གཞི་དང་ཆ་ཤས་ལ་ལྟོས་པའི་རྟེན་འབྲེལ་གྱི་དེ་གི་སྟེང་དུ་ཡང་བསྐྱར་ཨ་ནི་རྟེན་འབྲེལ་ཕྲ་རུ་བཏང་། ད་སྒྲ་དང་བློ་ཡིས་བཞག་པ་ལ་ལྟོས་པའི་རྟེན་འབྲེལ་ཕྲ་རུ་བཏང་། 那应成派呢，就是在此之上，就是对于唯识以下所安立的观待因果的缘起，还有呢，自续派所安立的呢，观待施设处，还有观待支分的缘起之上呢，那又安立一个最细微的缘起，就是观待声音和心安立的这个缘起。 བྱས་ཙང་དེ་ཡིན་དུས་འདི་གི་སྟེང་ནས་ག་རེ་གོ་གི་ཡོད་རེད་ཟེར་ལབ་པ་ཡིན་ན། གྲུབ་མཐའ་སྨྲ་བ་བཞི་གི་རྟེན་འབྲེལ་འཇོག་ཚུལ་འདི་གྲུབ་མཐའ་འོག་མ་འོག་མ་ལས་གོང་མ་གོང་མ་གི་རྟེན་འབྲེལ་འཇོག་ཚུལ་དེ་ཕྲ་རུ་ཕྲ་རུ་འགྲོ་གི་ཡོད་པ་དེ་གོ་གི་ཡོད་རེད། དེ་དང་མཉམ་དུ་གྲུབ་མཐའ་གོང་མ་གོང་མ་གི་རྟེན་འབྲེལ་འཇོག་སྟངས་དེ་འོག་མ་འོག་མའི་གི་རྟེན་འབྲེལ་གྱི་རྣམ་གཞག་གི་སྟེང་དུ་གང་ལ་སྣོན་པ་བརྒྱབ་ནས་འགྲོ་གི་ཡོད་པ་དེ་མཐོང་གི་ཡོད་རེད། དེའི་གི་སྟེང་ནས་ག་རེ་གོ་གི་ཡོད་རེད་ཟེར་ན། གྲུབ་མཐའ་བཞི་གི་རྟེན་འབྲེལ་གྱི་འཇོག་ཚུལ་དེ་འགལ་བ་མེད་པ། མཐུན་གྱི་ཡོད་པ། 那这代表什么呢？就是透过了解这四种不同的缘起呢，代表什么呢？就是上上部的这个上上部派的缘起呢，和下下部派的缘起相较起来呢，它是更为深细的。那另外一方面呢，就是下下部派的缘起呢作为基础，然后呢，可以慢慢的呢去深入上上部派的这个缘起。那除此之外呢，我们也可以了解到说，其实四部派呢，四部宗义呢，它所安立的缘起呢是没有相违的。 བྱས་ཙང་ནང་པ་སངས་རྒྱས་པའི་གི་ལྟ་བ་གྲུབ་མཐའ་སྨྲ་བ་བཞི་ལ་ལྟ་བ་རྟེན་འབྱུང་ཟེར་ལབ་ཀྱི་ཡོད་པ་ཡིན་ཙང་། དེའི་གི་སྟེང་ནས་ག་རེ་གོ་གི་ཡོད་ཟེར་ན། གྲུབ་མཐའ་འོག་མ་གོང་མ་གོང་མ་ཡར་སླེབས་དུས་གྲུབ་མཐའ་བཞི་པོ་དེ་གི་ལྟ་བའི་རྣམ་གཞག་ལ་འགལ་བ་མེད་པ་གོ་གི་ཡོད། 那所以我们讲说佛法的见解呢，是讲的是缘起见，所以透过这样的解释呢，我们就知道说，其实下下部宗的缘起呢，就是较为粗浅的缘起，那越往上呢，它的缘起的安立呢是越来越深细。所以从这边呢，可以了解到说，四部宗义他们所安立的缘起呢是没有相违。 འོ་དེ། བྱས་ཙང་ང་ཚོ་གྲུབ་མཐའ་གོང་མ་གོང་མ་གི་ལྟ་བའི་རྣམ་གཞག་བཀོད་ཡོང་དུས་འོག་མ་འོག་མ་གི་གྲུབ་མཐའ་ལྟ་བའི་རྣམ་གཞག་དེ་རྦད་དེ་ཁྱོན་ནས་ད་ག་རེ་ཟེར་དགོས་རེད། ཁྱོན་ནས་བཀག་དགོས་ཀྱི་ཡོད་པ་འདྲ་བོ་ཅིག་ད་ཁྱོན་ནས་རྣམ་གཞག་ཁྱོན་ནས་བཞག་གི་མེད་པ་འདྲ་བོ་ཅིག་ཡང་མཚམས་མཚམས་ང་ཚོ་གོ་བ་ཡོང་སྲིད་ཀྱི་འདུག་བ། འོ་དེ་ཡང་ཕལ་ཆེར་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ཆོག་ས་རེད་བསམ། ཁ་མཐུན་པའི་ཆ་ལ། གྲུབ་མཐའ་གོང་མ་གོང་མའི་གི་ཐལ་འགྱུར་བའི་གི་ལྟ་བའི་གི་རྣམ་གཞག་གོ་བ་འདི་གིས་གྲུབ་མཐའ་འོག་མ་འོག་མའི་གི་ལྟ་བའི་རྣམ་གཞག་འདི་གིས་གོང་མ་གོང་མའི་གི་ལྟ་བའི་རྣམ་གཞག་ལ་གོ་བ་རག་ཡ་ལ་ཕན་ཐོགས་ཀྱི་ཡོད་པ། དེའི་ཐབས་སུ་འགྲོ་གི་ཡོད་པ། 因为呢，就是我们有时候在学四部宗义的时候呢，好像会觉得说，哦，上部宗呢，它就是在驳斥下部宗。但是呢，从这种内容呢，就是从缘起见的角度来看的话呢，我们可以知道说，其实呢，就是下部宗跟上部宗它之间的这个见解呢，其实是没有相违的。因为我们了解下部宗的这个缘起的这个见解呢，它就是帮助我们去理解上部宗缘起的一种方便。 ད་དེ་ནི་ངས་རྡོག་རྡོག་བྱས་ནས་ལབ་པ་ཡིན་ན། དཔེར་ན་སྨྱུ་གུ་ལྟ་བུ་དེ་རྒྱུ་རང་བཞིན་གྱིས་མེད་སྟངས་ག་རེ་རེད་ཟེར་ན། ད་རྒྱུ་རྐྱེན་ལ་བརྟེན་ནས་བྱུང་བའི་གི་རྟེན་འབྲེལ་གྱི་སྟེང་ནས་རང་བཞིན་གྱིས་མེད་པར་གྲུབ་སྟངས་ག་རེ་རེད་ཟེར་ན། དཔེར་ན་སྨྱུ་གུ་ལྟ་བུ་དེ་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཡིན་ཙང་། ཁོ་ཨ་ནི་ཡུལ་གྱི་ངོས་ནས་མ་གྲུབ་པ་རེད། སྨྱུ་གུ་ལྟ་བུ་དེ་ཁོ་ས་བོན་ལ་བརྟེན་ནས་བྱུང་བ། གང་ཟག་ལྟ་བུ་དེ་གདགས་གཞི་ཕུང་པོ་ལ་ལྟོས་ནས་བཞག་དགོས་ཀྱི་ཡོད་རེད། གདགས་གཞི་ཕུང་པོ་ངོས་མ་བཟུང་བར་གང་ཟག་ངོས་བཟུང་སྟངས་ཡོད་མ་རེད། དེ་ཡིན་དུས་གདགས་གཞི་ཕུང་པོ་ལ་ལྟོས་ནས་བཞག་པ་ཡིན་ཙང་། མ་ལྟོས་པར་ཡུལ་གྱི་ངོས་ནས་གྲུབ་ས་ཡོད་མ་རེད། འོ་ད་འོ་འདུག་སེ་རེད། ད་བུམ་པ་ལྟ་བུ་དེ་རང་གི་ཆ་ཤས་གང་ལ་མ་ལྟོས་པར་ཡུལ་གྱི་མ་ལྟོས་པར་གྲུབ་ས་ཡོད་མ་རེད། བུམ་པ་དེ་རང་གི་ཆ་ཤས་དུ་མ་ཚོགས་པ་ལ་བརྟེན་ནས་གྲུབ་པ་ཡིན་ཙང་མ་ལྟོས་མེད་ཀྱི་མ་ལྟོས་པར་ནི་ཡུལ་གྱི་ངོས་ནས་མ་གྲུབ་པ་རེད། འོ་འདུག་སེ་རེད། ལྟོས་ནས་བཏགས་པ་ཆ་ཤས་ལ་ལྟོས་ནས་གྲུབ་པ་ཡིན་ཙང་ཨ་ནི་རང་བཞིན་ཡུལ་གྱི་ངོས་ནས་མ་གྲུབ་པ་རེད། གང་ཟག་དེ་གདགས་གཞི་ཕུང་པོ་ལ་ལྟོས་ནས་བཞག་པ་ཡིན་ཙང་ཡུལ་གྱི་ངོས་ནས་མ་གྲུབ་པ་རེད། སྨྱུ་གུ་ལྟ་བུ་དེ་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཡིན་ཙང་ཨ་ནི་ཡུལ་གྱི་ངོས་ནས་མ་གྲུབ་པ། མ་ལྟོས་པར་རང་ཡུལ་གྱི་ངོས་ནས་གྲུབ་པ་དེ་བཀག་པ་རེད། བྱས་ཙང་དེ་གི་སྟེང་ནས་རྟེན་འབྲེལ་གྱི་སྟེང་ནས་སྟོང་པ་རང་བཞིན་གྱིས་གྲུབ་པའི་སྟོང་པ་གོ་བ་གྲུབ་སྟངས་གོ་བ་བབས་སྟངས་དེ། 那我们举例来说呢，就是什么叫做观待因果的缘起呢？那就以苗芽来说的话呢，那苗芽是如何产生呢？它最主要呢，就是要观待种子嘛，由种子生苗芽，它就是要观待它的因和缘才能够产生的缘故，所以这种呢，就是属于观待因缘或是观待因果的这个缘起。那观待施设处的缘起呢，就像是说我们像补特伽罗呢，它是要观待它的这个施设处蕴体而有的缘故。那这种呢，就是观待施设处的缘起。那观待支分的缘起呢，那就像是瓶子，因为瓶子呢是观待它的各个的支分而有的缘故，所以这种呢就是观待支分的缘起。那也因为呢，苗芽呢，它是观待的，就是种子，观待了它的因缘而有的缘故呢，所以它并不是净治方成立的。同样呢，补特伽罗呢，它是观待它的施设处蕴体而有的缘故，所以它不是自性成立的。那瓶子呢，是观待它的支分而有的缘故呢，所以它并不是自性成立的。 འོ་དེ་རེད། ད་སྒྲ་ཡིས་བཞག་པ་ལ་ལྟོས་ནས་གྲུབ་པ་ཡིན་ཙང་ཡུལ་གྱི་ངོས་ནས་མ་གྲུབ་པ། རང་བཞིན་གྱིས་མ་གྲུབ་པ་རེད། སྒྲ་ཡིས་བཞག་པ་རེད་ཟེར་དུས་ཆོས་ཐམས་ཅད་བརྡ་སྦྱར་མཁན་པོ་གིས་བཏགས་བཞག་རྒྱུ་རེད། ང་ཚོ་ཞའོ་མིང་ཞའོ་ཧྭ་ད་མི་ནི་མི་ག་ཟེར་དགོས་རེད། 补特伽罗 ཡིན་ན་འདྲ། 色 ཟེར་ཡ་འདྲ་བོ་དང་杯子 ནི་瓶子 དེ་ཚོ་ཚང་མ་དོ་དེ་ཚོ་གང་ག་བརྡ་སྦྱར་མཁན་པོ་གིས་འདི་ལ་མིང་འདི་བཏགས་ཀྱི་རེད་ད་ཟེར་ནས་ཐོག་མར་བརྡ་སྦྱར་བ་ལ་བརྟེན་ནས་ཨ་ནི་ང་ཚོས་ཀྱི་འདིའོ་སྙམ་ནས་བསམ་གྱི་ཡོད་རེད་བ། བྱས་ཙང་སྒྲ་ཡིས་བཞག་པ་ལ་བརྟེན་ནས་བརྡ་སྦྱར་མཁན་པོ་གིས་བརྡ་སྦྱར་བ་ལ་བརྟེན་ནས་བཞག་པ་མ་གཏོགས་མ་བཞག་པ་ཡུལ་གྱི་ངོས་ནས་གྲུབ་པ་མི་འདུག་བ། བྱས་ཙང་དེའི་སྟེང་ནས་ཨ་ནི་རང་བཞིན་གྱིས་མ་གྲུབ་པ་བསམ་བློ་བཏང་ཐུབ་ཡ། 那接下来呢，就是观待声音，观待声音的这个缘起呢，就是说每一法呢，它都是有它的这个命名者，无论说像是色或者是杯子呢，它最主要呢都是有命名者呢，命名之后呢，那我们内心呢才会升起哦，此是此的这一种概念，就是哦，先把它命名为小明，或者是小华，或是什么东西、什么名字之后，那我们见到这个人，或是见到这个物品之后呢，才会升起哦，这个是小明，这个是小华的这一种内心才会升起这样子的了知。所以呢，一切法呢，都是透过观待声音的这个缘起。 ད་བློས་བཞག་པ་ལ་མ་ལྟོས་པར་ཡུལ་གྱི་ངོས་ནས་གྲུབ་པ་ཡོད་མ་རེད། བློས་བཞག་པ་ལ་ལྟོས་ནས་གྲུབ་པ་རེད། ག་རེ་ཟེར་དཔེར་ན། 我们就不好，好的人，不好的人，喜欢的人，不喜欢的人， དེ་ཚོ་ཚང་མ་དགྲ་དང་གཉེན་ཟེར་ཡ་དེ་བློ་ཡི་རྣམ་རྟོག་གིས་བཞག་པ་རེད་མ་གཏོགས། རྣམ་རྟོག་གིས་བཞག་པ་ལ་མ་ལྟོས་པ་ཡུལ་གྱི་ངོས་ནས་གྲུབ་ཡོད་མ་རེད། གྲུབ་མི་དེ་དཔེར་ན་ཚེ་སྟོད་ལ་དགྲ་དེ་ཚེ་སྨད་ལ་གཉེན་ལ་འགྱུར་འགྲོ་གི་འདུག་གཉེན་དེ་དགྲ་ལ་འགྱུར་འགྲོ་གི་འདུག་དང་པོ་ཡག་པོ་མཐོང་ཡ་དེ་རྗེས་ལ་ཡག་པོ་མ་ཡིན་པ་མཐོང་ཡ་འདུག་དེ་ཚོ་གང་ག་ངོ་འགྱུར་འགྲོ་བ་དེ་ག་རེ་རྟགས་བསྟན་གྱི་ཡོད་རེད་ཟེར་ན། བློས་བཞག་པ་ལ་ལྟོས་ནས་ཨ་ནི་སོ་སོས་ཡག་པོ་རེད་བསམ་ཡོང་དུས་ཁོ་ཡག་པོ་མཐོང་ཡ། སོ་སོས་ཡག་པོ་རེད་མ་བསམ་ཡོང་དུས་ཡག་པོ་མ་རེད་མཐོང་ཡ། བྱས་ཙང་དེ་བློས་བཞག་པ་ལ་ལྟོས་པའི་རེད། བྱས་ཙང་དེའི་བཞག་པ་ལ་ལྟོས་ནས་གྲུབ་པ་ཡིན་ཙང་ཡུལ་གྱི་ངོས་ནས་མ་གྲུབ་པ་རེད། བྱས་ཙང་དེ་ཚོ་གང་ག་རྟེན་འབྲེལ་གྱི་རྒྱུ་མཚན་དུ་བྱས་ནས་སྟོང་པ་གྲུབ་སྟངས། 那第五个呢，就是观待心而安立的这个缘起。那我们讲到说，一切法呢都是由心去安立的，就是我们讲到所谓的好或者是不好，那这些都是透过我们的心去安立的。为什么呢？因为如果说它不是由心安立，它是自方成立的话呢，那就不会有之前呢是好朋友，之后变成仇人，或是之前呢是仇人，之后呢变成好朋友的这种关系呢就不可能产生。所以我们讲到说呢，不会有呢不观待心而安立的净治方成立，因为一切法呢都是要观待心去安立的缘故，所以才有说观待心而安立的这个缘起。 བྱས་ཙང་ད་དེ་ཚོ་གི་སྟེང་ནས་ག་རེ་གྲུབ་སོང་། རྒྱུ་རྐྱེན་ལ་བརྟེན་ནས་བྱུང་བའི་རྟེན་འབྲེལ་གྱི་རྒྱུ་མཚན་དུ་བྱས་ནས་རང་བཞིན་གྱིས་མ་གྲུབ་པ། གདགས་གཞི་ལ་ལྟོས་ནས་བྱུང་བའི་གི་རྒྱུ་མཚན་དུ་བྱས་ནས་རང་བཞིན་གྱིས་མ་གྲུབ་པ། དེ་ནས་ཆ་ཤས་ལ་ལྟོས་ནས་བྱུང་བའི་རྒྱུ་མཚན་གྱིས་ནི་རང་བཞིན་གྱིས་མ་གྲུབ་པ། ཨ་ནི་སྒྲ་ཡིས་བཞག་པ་ལ་ལྟོས་པའི་རྒྱུ་མཚན་གྱིས་རང་བཞིན་གྱིས་མ་གྲུབ་པ། བློས་བཞག་པ་ལ་ལྟོས་པའི་རྟེན་འབྲེལ་གྱི་རྒྱུ་མཚན་དུ་བྱས་ནས་རང་བཞིན་གྱིས་མ་གྲུབ་པ་ཟེར་དུས། ད་ཏག་ཏག་རྟེན་འབྲེལ་གྱི་རྒྱུ་མཚན་དུ་བྱས་ནས་རང་བཞིན་གྱིས་མ་གྲུབ་པ་གྲུབ་གོ་བ་དེ་ཏག་ཏག་བབས་ཀྱི་འདུག་བ། ད་འདི་གོ་བ་བབས་དུས་ང་ཚོ་བསམ་བློ་བཏང་དུས་ཁྱད་གཞི་ས་དང་གི་ཁྱད་གཞི་དེ་ཚོ་ལས་སླ་པོའི་སྟེང་ནས་ཁྱད་གཞི་དེ་ཚོ་གི་སྟེང་ནས་ཨ་ནི་བསམ་བློ་བཏང་དགོས་རེད་མ་གཏོགས། དང་པོ་ཐམས་ཅད་ཆོས་ཐམས་ཅད་ཀྱི་སྟེང་དུ་འདི་གང་ག་མཚུངས་ཀྱི་འདུག་མཚུངས་ཀྱི་མི་འདུག་ལྟ་རྒྱུ་ཡོད་མ་རེད། དང་པོ་ཁྱད་གཞི་རེ་རེའི་རྒྱུ་མཚན་དུ་བྱས་ནས་སྨྱུ་གུ་ལྟ་བུ་གཅིག་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བའི་རྟེན་འབྲེལ་གྱི་རྒྱུ་མཚན་དུ་བྱས་ནས་རང་བཞིན་གྱིས་མ་གྲུབ་པ་བསམ་བློ་བཏང་བ་ན་ལས་སླ་ཡོད་རེད། ཁྱད་གཞི་འདི་དང་གང་རྒྱུ་མཚན་གཉིས་དེ་མཉམ་དུ་སྦྱར་ག་འདི་ལས་སླ་ཡོད་ན། དེའི་གི་སྟེང་ནས་རང་བཞིན་གྱིས་མ་གྲུབ་པ་གོ་བ་བསམ་བློ་ག་ཚོད་བཏང་ཐུབ་ན་ཁོ་མ་རྩ་ཆགས་འགྲོ་གི་ཡོད་རེད། ཨ་ནི་དེའི་སྟེང་ནས་ཨ་ནི་ཕྱིས་སུ་དོགས་པ་རེ་རེ་སླེབས་དུས་འདི་ཡར་སེལ་གི་སེལ་གི་འགྲོ་གི་རེད་མ་གཏོགས། འོ་ད་འདི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བའི་རྟེན་འབྲེལ་འདི་འདུས་བྱས་མ་གཏོགས་ཡོད་མ་རེད། འདུས་མ་བྱས་ག་རེ་བྱེད་ཀྱི་ཡིན་ན་བསམ་ཡིན་དེ་ཡོད་མ་རེད། ད་ཁོ་དང་པོ་སྨྱུ་གུ་ལྟ་བུ་གཅིག་ལ་རང་བཞིན་གྱིས་མ་གྲུབ་པ་གོ་བ་ཡག་པོ་ཅིག་རག་ཚར་སོང་ན་དེའི་རྐྱེན་པས་ཀྱི་རྒྱུ་མཚན་གྱིས་གཞན་ལ་མང་པོ་ཕན་ཐོགས་ཀྱི་ཡོད་རེད། 那所以呢，在了解这些内容呢，它最主要呢是告诉我们什么呢？就是透过以缘起呢作为理由，然后来成立呢自性空，或者说自性不成立。就是说呢，因为呢诸法呢，因为呢是要观待因果缘起的缘故呢，所以自性呢是不成立的。因为呢是要观待施设处的缘故呢，所以自性是不成立的。因为要观待支分的缘故呢，所以自性是不成立的。因为要观待声音和心去安立的缘故呢，所以境智方呢是不成立的。所以我们在想到说每一个缘起的时候，因果缘起的时候呢，我们就要去找例子，就是像刚刚所讲的，就是相符顺的这个例子。那一开始我们就要说苗芽嘛，苗芽它为什么是因果缘起呢？因为它是要观待种子而有。所以一开始我们先从简单的这个例子，或是简单的这个差别式呢去思维，而不是一开始呢就是去想到一切法啊，这个是只有有为法，那无为法又怎么去安立因果缘起，并不是以这种方式去思维，是一开始先找简单容易思维的，就是想说，哦，为什么苗芽它是因果缘起？那我们去理由呢去做思维。那等到一个理由呢，你清楚了解之后呢，那再慢慢的把其他的东西呢放进去。那以这种方式来做思维呢，对我们的帮助呢才会更大。 འོ་དེ། ཡ་ལགས་སོ། ད་དེ་时间你们那边太晚吧，所以就ནི་ད་ད་རིང་དེ་འདྲས་ཅིག་བཞག་རེད་བ། ད་རིང་འདི་དང་ཁ་སང་གཉིས་དེ་མཉམ་དུ་ཅིག་བསྡོམས་ད། ད་འདི་སྒང་ལ་ཡང་ཡང་ངས་སྣོན་པ་རྒྱབ་དགོས་ཡ་དེ་འདྲས་མཐོང་པ་ཡིན་ན། ཨ་ནི་ཡང་སྣོན་པ་ཏོག་ཙམ་རྒྱབ། ཨ་ནི་ད་འདི་ང་ཚོ་གི་བསམ་བློ་བཏང་ནས་སྒོམ་ཡག་གི་སྟོང་པ་ཉིད་སྒོམ་ཡག་གི་སྒྲོམ་གཞི་འདྲ་བོ་དེ་འདི་ཡིན་ད། 那所以今天因为时间的关系呢，大家在那边应该也比较晚了。那主要呢，就是将昨天还有今天上课的内容呢，就是我们把它好好的就是结合在一起。那这一段的内容呢，就会变成以后我们观修空性的一个基础，观修空性的这个根基。那透过不断的思维之后呢，那可能会产生其他的问题。那有问题之后呢，那再来请问仁波切，那仁波切再一一的做补充，那内容呢就会越来越完善。 ཨོ་ཡ་ཆུ། ཨོ་ཁེ། ཨ་ནི་ད་ཐ་མ་དེ་བསྔོ་བ་གསུང་རོགས་གནང་། 那我们将今天所有闻法的功德回向世尊的圣教能够长久住世，特别是三界法王宗喀巴大师的圣教能够长久住世，源远流长。我们也回向给尊者，还有一切和我们具法缘的上师，以及所有的持教大善知识，法体安康，长久住世，他们的心愿能够早日成办。那除此之外呢，对社会有贡献的这些人，无论说他是否有宗教信仰，有宗教信仰里面，无论说是否为佛教徒，我们也祈愿他们都能够长寿无病，他们的所愿也能够快速的成办。我们也祈愿一切的国土没有任何的战乱以及疾疫。总之呢，就是将我们三世所积的一切善根回向给一切有情，那祈愿一切有情都能够早日成办佛果位。 འོ་ཡ་ཆུ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་བཞིན་དེ་བཞིན་གཤེགས་པ། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་ཞིང་། 愿能随从彼等清净学，我将此等善根皆回向。三世一切善逝圣者众，所说任何殊胜诸回向，我愿将此一切众善根，未行普贤善行皆回向。所有礼赞供养佛如来，请佛久住世间转法轮，随喜忏悔等诸妙善根，回向一切众生及佛道。愿此学忍环绕国土中，一切利益安乐根源处。观音自在天津甲寿尊，莲足坚固直至三有智，自心显密教法彻，善止为生顶上眼，智慧离障事业缘，众生导师愿久住。希愿至尊上师吉长寿，净善事业广传十方界，咸慧教法明灯十三地，消除有情黑暗常安住。总是愿令善士皆欢喜，并以获得佛益之广闻。如来圣教遍扬于十方，修行所作妙善皆究竟。吉祥上师愿长寿，遍虚空界生善乐，自他净罪而集之，快速成就佛果地。父母有情俱安乐，一切恶趣恒时空。菩萨任随住何处，彼等先愿皆成办。乃至有虚空，以及众生住，愿无住世间，尽除众生苦。 འོ་ཡ་ཅོ་སྙན་གྲགས་ལ་ཐུགས་རྗེ་ཆེ། 谢谢大家。 ལགས་སོ། རིན་པོ་ཆེ་ཐུགས་རྗེ་གནང་། 谢谢大家。 谢谢仁波切。 谢谢仁波切。 仁波切，感恩念慈老师。